ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་དགོང་མོའི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་དགོང་དྲོ་བདེ་ལེགས། ཡ་ཡ། ལོ་ཡོད་མེད་ནས། ཨོ་ཨ་མ་ལགས། མེ་ཏོག་མེ་ཏོག་ཨོ་མེ་ཏོག་ཨ་མ་ལགས་ལས་ཁུངས་ལས་ཀ་ཚར་མི་འདུག་ག་ངས་ཉན་མོ་རང་དེ་ཁྲིད་ཡོང་མི། ཏག་ཏག་རེད། ཏག་ཏག་རེད། མེ་ཏོག་འཛིན་གྲྭའི་ནང་ནས་སློབ་སྦྱོང་ཨང་དང་པོ་རེད་བ། མེ་ཏོག་ད་ཆིང་ཧྭ་དང་པེ་ཅིན་སློབ་གྲྭ་ཆེན་མོ་ལ་ད་སྣང་དག་ཁུར་ཡོད་མ་རེད། ད་རེས་རྟ་རྒྱུག་ལ་ཡ་ང་ཨང་གཉིས་པ་ཟ་བ་ཆགས། ཨང་གཉིས་པ་ཡིན་ནའི་རྩེ་གྲ་རེད། ད་ངའི་ཨ་མ་ལགས་ཀྱིས་འདྲ་དགོངས་ན་ཡག་ལ། ང་ནི་ཁྱེད་རང་ཚོ་སློབ་གྲྭའི་འཛིན་གྲྭ་སོང་ཙང་རྒན་ལགས་རེ་ཉར་མེད་འགྲོ་བསམ་བྱུང་། ཨ་ཙི་ཨ་མ་ལགས་ད་ལྟ་བྲོས་འགྲོ་ད། དེ་ཤག་པ་ཞོགས་ཀས་ན་ང་འགྲོ་དགོས་ཀྱི། དགོང་དག་ན་ཕྱི་ཞིག་འགྲོ་གི། ང་དཀའ་ལས་ཀྱི་ཤི་འགྲོ་སྐོར་བྱེད། ཨ་མ་ལགས་ཁྱེད་རང་ང་ལོ་རྒན་ལགས་ཀྱི་ཏོག་ཙམ་ཉར་ན་བསམ་གྱི་འདུག་གས། ཨ་ཙི་ཨོ་ཙི་ཨོ་ཙི་ཨ་མའི་བུ་མོ། ཨ་མས་རང་དཀའ་ལས་ཡོད་པ་ཧ་གོ་གི་ཡོད་ངོ་། ད་ཡིན་ནའི་ད་ལྟ་ནི་སློབ་ཐོན་འཛིན་གྲྭ་བཅས་ཁ་ཤས་དུས་ལ་སླེབས་རེད་བ། ཟླ་བ་ཁ་ཤས་ཅིག་རང་གིས་ཧུར་ཐག་མ་ཐག་བྱེད་དང་ཨ་མ། སློབ་གྲྭ་ཆེན་མོ་རྩེ་གྲ་གཅིག་གི་རྒྱལ་སྒོ་དེ་ཕྱེ་བྱས་རང་སྒུག་བསྡད་ཡོད་ད། རང་ཡིག་ཚད་ག་ཚད་བཏང་འདུག་ང་ནམ་རྒྱུན་དང་འདྲ་པོ་རེད་ཤག་ཡའི་མ་ལས་མའི་མ་ལས་གང་ཅི་སྐྱིད་དུ་བ་ཅིག་ཡག་པོ་ཞིག་བསྡད་ཤག་ཡག་པོ་ཞིག་བསྡད་འདུག་གས། ཨ་ཙི་ལགས་ད་ཨ་མ་ལགས་ཁྱེད་རང་གིས་གསུངས་གནང་བྱས་ངའི་ཡི་གེ་འདི་ཞིག་དང་བྲིས་ལོང་། མེ་ཏོག་ག་རེ་ཟ་སྙིང་བྲོ་ནའི་ང་ལབ་ཨ། ངས་མ་བྱན་ལགས་ལ་ཡ་བཟོས་ད་ལབ་ཁོ། ལགས་སེ། འོ་བྱས་པས་ངས་ཁྱེད་གཉིས་ལ་ཡ་རྔན་པ་ཞིག་ཉོ་ག་ཕྱིན་ག་ཨོ་ཨོ། རྔན་པ་ལབ་ད་གཉིད་སད་སོང་ང་ལམ་སང་། རྔན་པ་ག་རེ་ཟ་ག་ཡ་ཡ་ཨ་མ་ལགས་ཐུགས་རྗེ་གནང་། ང་གས་མིན། ཨོ་ཨ་མ་ལགས་ང་འདི་གོ་ཆའོ་ཁུ་ལི་བྱས། གི་ཆི་རི་བྱས། འོ་མདོ་ཁྱག་པ་ཆི་རི་བྱས། འོ་མདོ་ཞོ་བྱས། ད་མདོ་ད་མདོ་ད་མདོ། ང་མེ་ཏོག་ལ་སྐད་ཆ་དྲིས་པས་ནི་མིན། རྔན་པ་ག་གང་སོ་སོས་ལབ་སོང་། མ་རེད། ང་གཉིས་གྲོགས་མོ་རེད་པ། ང་ག་རེ་དགའ་པོ་བྱས་ནའི་ལས་མེ་ཏོག་གིས་དེ་དགའ་པོ་བྱེད་རེད། རེད་པ་མེ་ཏོག་རེད། ལས། ད་བྱས་ན་མེ་ཏོག་སློབ་སྦྱོང་ལ་དགའ་པོ་ཞིག་འདུག་ཨ། རང་དགའ་པོ་ཡོད་པས། འདི་ལབ་ཡས་དེ་རྔན་པ་རེད་པ། ཡོ་ཡོ། མེ་ཏོག་ནི་དངོས་གནས་གཤིས་ཀ་ཡག་པོ་ཞིག་འདུག་སློབ་སྦྱོང་ཡག་པོ་ཞིག་འདུག་བུ་མོ་ཡག་པོ་ཞིག་འདུག་ད་ངའི་ཨ་མ་ལགས་ཀྱིས་འདྲ་དགོངས་ན་ཡག་ལ། ཨོ་ཨ་མ་ལགས་ང་ཁ་པར་ཞིག་གནང་གས། ཁ་པར་ག་ཅི་ག་ང་གཉིས་འདི་ནང་ནས་སྦྱང་གཞི་ཞིག་འཚོལ་འོས། ཨ་ལེ་ཉ་ཉ་ཉ། ད་བྱས་ན། ཨ་མ་ལགས་ཁྱེད་རང་འཐེན་མིན་པས། སྙན་པོ་མྱོང་བ་ཨེ། ཨ་ཙི། བུ་མོ་ཡང་ཡང་ལགས། ཁོ་མོས་ལམ་སང་ཕྱིན་ཆོག་ཀུ་ཏི་ར་ཙི་པའི། ཀུ་ཏི་ར་ཙི་པའི། རེད་ལ། ཡང་ཡང་ན་ད་རང་ཨ་མ་ལགས་ནི་གྲོགས་མོའི་སོ་ཞིག་འདུག་འདྲ་སྐྱིད་ལ། ཨ་ཙི། རང་ག་འདྲ་ཅིག་ངའི་མགོ་པགས་ཙི་ཞིག་འདུག་དེ། ད་སྙིང་དེ་ཡག་ག་འདུག་གས། ཨོ་འདུག་ང་གཉིས་རྣམ་འགྱུར་འདྲ་བྱེད་རྒྱུ་དེ་ཅིག་བཟོ་བས། དེ་དེ་དེ་འདུག་དེ་དེ་ཡང་བསྐྱར་ཅིག་བཟོ་དགོས་ཀྱི་འདུག་འདྲ་བཟོ་བ་རེད། འདྲ་བཟོ་བ་ར། མེ་ཏོག་ཨ་མ། སྦྱོང་ཚན་བྲིས་པས། ཨོ་མེ་ཏོག་ཨ་མ་ལགས་མེ་ཏོག་ལ་ཁག་མེད། ངས་ཨུ་ཚུགས་བརྒྱབ་བྱས་རྩེད་མོ་རྩེ་དགོས་ཡོད་ཟེར་ལབ་ཡིན། ད་ག་ར་པ། སྦྱོང་ཚན་མ་བྲིས་པར་རང་རྩེད་མོ་ཞིག་དང་རྩེ་ཐུབ་འདུག་གས། ཡིག་ཚད་རྦད་དེ་ཟག་འདུག་བརྗེད་འདུག་གས། སློབ་ཆེན་ཡིག་ཚད་བཏང་སོང་ན་ཆུ་གློད་ཡོང་། ཁོ་ཚོ་བརྙན་པི་ཉོས་ཡོད་དོ། ཨ་མ་ལགས། མེ་ཏོག་ཨ་མ་ལགས། ཨ་ལས། མེ་ཏོག་ཨ་མ་ལགས་ཡིན་པ་རེད། ཨོ་ལགས། ལགས་སོ། ང་སྐལ་བཟང་ཟེར་ཡོད། ཨ་ལས། ལགས་སོ། སྐལ་བཟང་ལགས། ཨ་དེ་བཞུགས་ན་ད། ལགས་སོ། གསོལ་ཇ་ངམ་གང་ཆེ། རང་འཇུ་བྱེད་ཤིག་ད། ལགས་སོ། ཨ་ལས་བཞུགས་ན་ད། ཟླ་སྒྲོན། ལགས་སོ། ངས་གསོལ་ཇ་ཞིག་ཁྱེར་ཤིག་ད། ལགས་སོ། ཁྱེད་རང་གཟིགས་དང་། རང་འཇུ་མ་འཁྲུལ་བར་དཔེ་སེམས་ཚེགས་བྱས་བསྡད་ཤག་གལ་གནང་མ་རེད། སང་ཉིན་གནངས་ཉིན་ངལ་གསོ་རུང་ལྷོད་ལྷོད་བྱས་བྲིས་ན་ད་ག་རེད། བུ་མོ་དཔེ་ཀྲུང་ཀྲུང་པ་མ་བསྡད་ན་རང་འགུལ་ཅི་ཡང་ཡོད་མ་རེད། ཐུགས་རྗེ་གནང་། གསོལ་ཇ་ད། མེ་ཏོག་ད་དྲ་མ་རེད་ལ། ག་དུས་ཡིན་ནའི་འཛིན་གྲྭའི་ནང་ནས་ཨང་དང་པོ་རེད་ད་ལ། འཛིན་གྲྭའི་ནང་གི་ཨང་དང་པོས་ག་རེ་ཕན་ཐོགས་ཡག་རེད། སློབ་གྲྭའི་ནང་གི་ཨང་དང་པོ། གྲོང་ཁྱེར་ནང་གི་ཨང་དང་པོ། བོད་ཡོངས་ཀྱི་ཨང་དང་པོ་ལེན་པ་ཡིན་ན་གཞི་ནས་སློབ་སྦྱོང་ཡག་པོ་ཟེར་རེ་རེ་བྱེད་པ་རེད། རེད་མ་རེད། རེད་རེད་རེད། ཁྱེད་རང་གིས་ཞུས་པ་ད་ག་རང་རེད། ད་ཡིན་ནའི་ང་ནི་ཡང་ཡང་འཛིན་གྲྭའི་ནང་ནས་ཨང་10་པ་ལེན་ནའི་ལས་བློ་ཡིད་རྦད་དེ་ཁེངས་པ། ཨ་ལས་གསོལ་ཇ་ད། ལགས་སོ། ཉེ་ཉེ་ལགས། ད་ལྟ་ཕྲུ་གུའི་ཆེད་དུ་དཀའ་ལས་ཤི་སོང་བསམ་བསམ་བརྒྱབ་པ་ཡིན་ན་འབྲས་བུ་ཐོན་ཡོང་གི་རེད། རེད་རེད། མཐོ་རྒྱུགས་ཟེར་དེ་ཕྲུ་གུའི་མི་ཚེའི་ནང་ལོགས་གནད་འགག་ཐུག་ས་གཙོ་བོ་གཅིག་རེད། དེ་ལྷོད་ཡངས་ཤོར་བ་ཡིན་ན་བས་ཚར་བ་ད། ཞུས་ཙང་ང་དངོས་གནས་ད་ག་རང་རེད་འདུག་བ། དེ། མེ་ཏོག་ངོས་ནས་ཆ་བཞག་པ་ཡིན་ནའི་ལས། སྦྱོང་ཚན་དུས་ཐོག་ཏུ་མ་ཁྲིད་པ་ཡིན་ན། སང་ཉིན་དབྱིན་ཇི་བྱས་ཨང་རྩིས། འདི་གས་ཟུར་ཁྲིད་སློབ་ཚན་འཚོགས་ག་འགྲོ་གི་རེད། གནངས་ཉིན་ཀ་ཟློས་གར་བག་ཕྱེ་འདི་གས་སྦྱང་ག་འགྲོ་གི་རེད། རང་ཕྱོགས་ཁོ་བྲི་ལོང་ཡོད་མ་རེད། འོ་ཙི། སྟོབས་ན་ད་ག་རབ་ཞིག་ཕྱིན་ན་དུས་ཚོད་བཏང་གནང་གི་འདུག་གས། དུས་ཚོད་སོ་སོས་ཡོད་པ་བྱེད་ཀྱི་རུ། ད་ལྟ་ཁོ་ཚོ་ཡ་སྡུག་བསྡད་མྱངས་ནས་རྗེས་མ་ང་རང་ཚོ་བསམ་ཤེས་བྱེད་ཀྱི་རེད། འོ་རེད། རེད་རེད། ཁྱེད་རང་གིས་གསུངས་པ་ད་ག་རེད་ཤག་རེད་ད། སྤུ་གུ་ཡ་ཇུས་གཏོགས་མ་བྱས་པར་འདུག་སེ་གློད་བཞག་པ་ཡིན་ན་དེ་གས་ཚང་མ་ལོ་ཕ་མའི་འགན་རེད་ད། ཉེ་ཉེ་ལགས། ཁོ། ཁོ། ཨ་ཙི་ལགས། ཨ་མ་སོ། ད་ང་གཉིས་གཅིག་འགྲོ་ན། ལགས་སེ་ལགས་སེ་ལགས་སེ། རྒན་ལགས་ལ་ཡ་ཐད་ཀར་འབྲེལ་བ་བྱེད་འཇུག་གོ་རེད་པས། ད་རེད། རྒན་ལགས་ཀྱིས་ཨང་རྩིས་ཡག་པོ་ཞེ་པོ་ཅིག་ཁྲིད་གནང་གི་རེད། ཨང་རྩིས་ཡག་པོ་བྱུང་སོང་། ཡ་ཡ་ཨང་རྩིས་ཡག་པོ་བྱས་ནས། ཁྱེད་རང་གིས་སློབ་དུས་དེ་རིང་སྡུག་རུས་སྐྱོན་དང་། སློབ་གྲྭ་ཆེན་པོ་རྩིས་སྤྲོད་བྱེད་ད་སྣང་དག་ཡོད་མ་རེད། ཨ་ཙི་ཨ་ནི་ཡིན་ན་སྟབས་ཡག་ཁྱེད་རང་ཐུག་པས་ཡག་པོ་ཞེ་པོ་ཅིག་བྱུང་སོང་། གཞི་མི་ཤེས་ང་ད་དཔེ་ཁྲོན་པའི་ནང་གི་སྦལ་པ་རང་རེད་ཤག་ཙི། དེ་འདྲ་གསུང་མ་གནང་ད། ཚང་མ་ལོ་སྤུ་གུའི་ཆེད་དུ་རེད་པ་ནི། རེད་རེད་རེད། ད་ཡིན་ན་སང་ཉིན་ནས་སྤུ་གུ་དམ་འཛིན་བྱེད་ཀྱི་ཡིན་ད། སང་ཉིན་ཞིག་ད་སྒུག་མ་གནང་། དེ་རིང་ནས་གནང་། མ་རེད་པས། ཕར་རྡོ་ཅིག་ཡོང་ན་ཚུར་གཞི་ནས་ས་གོ་རེད། འོ་རེད། དཀའ་ལས་མ་བརྒྱབ་ན་འབྲས་བུ་ཐོབ་ཀྱི་མ་ད། རེད་རེད་རེད། ད་རང་རེད། ད་ང་གཉིས་གཅིག་འགྲོ་ན་ལ། ལགས་སེ། མེ་ཏོག་བྱེད། ལགས་སོ། མེ་ཏོག་ཨ་མ་ལགས་ཕེབས་ཨོ། ཡ་ཡ། སློབ་སྦྱོང་ཡག་པོ་བྱེད་ལ། ལགས་སེ། ཕེབས་ཨོ། མེ་ཏོག་རྗེས་མ་ཤོག་ཨ་དེ་ག་ལགས་སོ། ཡང་ཡང་སྡོད་ཨ། ཡང་ཡང་ཨ་མ་ལགས་བཞུགས་ཨོ། ཕེབས་ཨོ། བཞུགས་ཨོ། ཡ་ཡ། རང་སྦྱོང་བྱེད་ག་འགྲོ། ཨ་མ་ལགས་གསུང་སྐད་ཆུང་ཙམ་སྐྱོན་དང་། ང་ཨམ་ཅོག་ད་ལྟ་ཡིན། ག་རེ་ཟ། ད་ང་རང་གཉིས་དུས་ཚོད་དམ་འཛིན་བྱེད་དགོས་རེད། ཨོ། མོ་གོ་ང་སང་ཉིན་འགྲོ་ཡིན་དོ། ཡོང་མ་རེད། ངུ་དཔེ་རྐྱང་མ་ཞིག་སོང་རེད། ཞེ་པོ་སོ། འདུག་ཟེར་ང་རྒྱུགས་ཐིག་རེད་ཡ་ཡ། ངས་ཡང་ཁ་ལག་བཟོ། ཁ་ལག་ཟས་བྱས་ང་མགྱོགས་བཏང་ཆོག་ངོ་། རེད་ཨ་ཅག་ལྟོས་དང་། ང་འདི་གས་དེ་ང་མགྱོགས་མ་འཐེན་ན་དུད་འགྲོ་ཡང་ཨ་མ་ལགས་ཀྱིས་བཤད་གཏོང་གི་རེད། ཡ་བ་ཅག་ད། ད་ཇི་ཇི་ཚ་པོ་བཟོ། ཨ་ལས་ཚ་པོ་བཟོ་གལ་ཆེ་མ་རེད། ད་མེད་ང་ཨ་ཅག་ཐུག་པ་འདི་ད་གྲོད་ཁོག་མི་འདུག་ཨ། བྱས་ན་ཤ་བག་ལེབ་བཟོ་ནི་ཉ་ཇི། ད་ཤ་བག་ལེབ་ད་མེད་ང་ཟ་སྙིང་བོར་འགྲོ་མི་འདུག་ད་སྙིང་རྗེ་ཨ། གཟའ་མཇུག་ལས་ལྷོད་ལྷོད་ཅིག་བསྡད་ཡ་མི་འདུག་ཉི་མ། གང་ཟ། སྙིང་རྗེ་ཟེར་གང་ཡོད་པ། ང་ལ་ནི་གཅིག་གིས་སློབ་སྦྱོང་བྱེད་ཟེར་ལབ་ན་དགའ་ས་བས་འོ་ན། ཨ་ཅག་རང་དགའ་འདུག་གས། ང་གཉིས་གཉིས་བརྗེ་པོ་རྒྱབ་གས། རེད་རེད་བརྗེ་པོ་རྒྱབ་ཡན་པན་བྱས། ཡིན་ན། ང་དང་མེ་ཙི་ནི་ལ་སློབ་སྦྱོང་བྱེད་ཆེད་ཁོ་འདྲ་བཀོད་མིན་དོ། ཡ། བཀོད་མ་བཀོད་ཟེར་ཡོད་མ་རེད་ད། ཨོ། ང་ཚོ་རྒན་ལགས་ཀྱིས་གསུང་གི། ཨོ། མི་སི་རྒན་གོག་ཆགས་ནས་ལས་འོ་མདོ་སློབ་སྦྱོང་བྱས་ཡོད་རེད་གསུང་གི་ཀུ་ཅི། རེད་རེད་འདི་རེད་ད། གང་ལྟར་ང་གཡང་གཡང་རང་ཡིན་ན་སློབ་སྦྱོང་ཧུར་ཐག་བར་ཐག་བྱེད་ས་པས། ཤོག་གོ་མདུན་ལམ་ཁོ་རང་ཡག་ཡོད་འདི་ནི། བུ་ཁྲིད། བུ་ཁྲིད་རང་གི་མདུན་ལམ་སྦྱིན་བདག་ཆེན་པོ་ཆགས་ཡ་མ་རེད་པས། རྒན་ལགས་སློབ་ཚན་ལེན་ན་ཨ་ཅག་ཁྱེད་གཉིས་སྐད་ཆ་སྙན་པ། འདུ་ཤེས་དང་འདུ་ཤེས། ད་ཅི་ཅི་ཉན་གང་སོ་ཤི་ཧ། ཨོ་ས། ད་ཅི་ཅི་ཤི་ཤི། ང་ལ་ཤོག་བུ་བཏུང་ཚར་མ་སོང་། ཨ་ཀ་ཀ་ལ་ལས་རྒྱུ་རེད་ད། ད་དུང་འཐུང་ཚར་མི་འདུག་ང་མར་འགྲོ་དང་བྱས་ཏེ། ང་འགྲོ་བྱས་ན་ད་འདུག་ཨ་ཅག་སྙིང་རྗེ། ཅི་དེ་རེད་ཤི་ནི། ཤ་ཤ་བྱས་ཆེ་ཡོད་མ་རེད། ཙི་བུ་ཁྲིད། ལྟོས་དང་། རང་གིས་གལ་དེ་གི་ཤ་ཤ་ཤ་རྒྱབ་ཨ་ཕ། ལ་ཨ། ལ་ཨ། ད་དྲུང་རང་གིས་ཞལ་ལག་དེ་གི་ཕ་ཤ་ཤ་ཤ་སྐྱེལ་ཨ། ཡོ་ཡོ་ཨ་ཅག་ཡོ། ཡ་ཙི་ཀུ་ཆེ་མ་ལྟོས་ཞུ་ཙི། ཉིན་ཁ་ཤས་ནང་ཁ་ཤས་ཤིག་ང་ཁོ་ཆགས་པ་ངས་དྲན་ང་ཚ་ནུ། རང་གི་སུ་ཡོད། ངས་དེ་བུ་ཁྲིད་ལ་ཡ་སྒྲོག་ཙེ་དེ་ཡ་གཙང་མ་ཡག་ཆེ་ཡིན་ཟེར་ལབ་ཡིན་ཨ་ཅག་ར། ངས་ཨ་ཅག་གཉིས་གཉིས་ལ་ཁ་ལ་ཉན་གྱི་ཟེར་ལབ་ཡིན་ལ་ད། རེད་རེད་ད་ཤ་ཤ་ཤ་ཁ་ཆེ་ཤ་ཙི་ལ། ཡོ་ཡོ་ནམ་སང་ཡ་ཨ་ཅག་དཔེར་དཔེར་ཨ་ད་ད་ག་ར་བོ་ཉལ་བྱས་བསྡད་ཤག་མ་ནི་སློབ་སྦྱོང་ཟེར་དེ་སེམས་ནང་མེད་ན་འོ་འདུག་ཟེར་རེད། ཝེ། གཉིད་སོས་ད། ཨ་མ་ལགས་ང་སྐྱབས་ཆེན་འགྲོ་བྱུང་། ངའི་བསམ་པར་མེ་ཏོག་ཨ་མ་ལགས་དང་ཕར་སླེབས་ཤག་བསམ་བྱུང་། ཨ་མ་ལགས་ཁྱེད་རང་སྐད་བཤད་དང་མེ་ཏོག་ཨ་མ་ལགས་དང་གཅིག་པུ་གཅིག་རྐྱང་ཤག་ཨ་ལས། ང་མེ་ཏོག་ཨ་མ་དང་གཅིག་པུ་རེད་འདུག་བས། བྱས་ན་རང་མེ་ཏོག་ཇི་དང་སྐུ་ཅི། ཨ་མ་ལགས་ཁྱེད་རང་གི་ཞལ་དུ་སྙན་ལགས་ཁྱེད་མ་སོང་། ད་སྤྲོད། ཡེ་ཤུ་ད། ངས་རང་ཡང་ཡང་བཀྲོངས་ཨ་ཟེར་ལབ་བྱུང་ཨ། དེ་མ་བཀྲོངས་བྱས་དེ་གཉིད་ཁུག་བྱས་བསྡད་ཤག་ཟེ། དེང་གི་སྣང་དག་མེད། ང་དུབ་སོ་རྒྱབ་ཤུལ་རིང་ག་གཉིད་ཤོར་སྙིང་རྗེ། མ་གཞི་ནས་ཨ་མ་ལགས་དེ་རིང་གཟའ་སྤེན་པ་རེད་ད། ཨ་མ་ལགས་ཁྱེད་རང་གིས་ང་ནམ་ཞོགས་ཀའི་ཆུ་ཚོད་6་པ་ནས་ཡར་ལངས། ཉི་མ་གང་བའི་ཟུར་ཆུང་ལ་ཡར་བཏང་། ད་ཡར་ལོག་ལས་ད་དེ་ཡང་རྒྱུགས་ཤོག་འབྲི་རུ་བཅུག་ང་གཉིད་ཅོག་མ་བརྒྱབ་ན་ཞེད་ཞེད་པ། ཨ་ཙི། རང་རྒྱུགས་ཤོག་ཅིག་བྲིས་པ་སྐད་ག་རེ་རྒྱབ་ཡ་འདུག་ཨ། མེ་ཏོག་ད་རྒྱུགས་ཤོག་གསུམ་བཞི་བྲིས་དགོས་རེད་ས། ད་ངས་དངོས་གནས་མེ་ཏོག་གི་སྡུག་བསྔལ་དེ་ག་ཧ་གོ་སོང་། མོ་རང་རྟག་པར་སློབ་གྲྭ་ནང་ཡོང་དུས་ཙམ་པ་གདོང་ལས་བྱས་བསྡད་དེ་རྒྱུ་མཚན་འདུག་འོ་ཙི། མེ་ཏོག་ཨ་མ་ལགས་ཀྱིས་ཁ་སང་ག་འདྲ་གསུང་གི་འདུག་ཨ། ཆུང་དུས་དཀའ་ལས་མ་བརྒྱབ་ན་ཕྱི་དུས་འགྱོད་པ་སྐྱེས་ནས་ཕྱི་དྲགས་པ་རེད། རང་གིས་གོ་སོང་ངོ་ནི། ཨ་ཅག་ད་ཡང་ཡང་ག་ལེ་ག་ལེ་གོམས་གཤིས་ཆགས་རེད། ཨ་ཅག་ལ་ཧོབ་ཏུ་འདུག་སྐར་ན་ག་བ་ཡོང་ཡག་རེད་ངོ་། ག་ལེ་ག་ལེ་ག་ལེ། ལྟོས་དང་། ངས་ད་ལྟ་བར་དུ་མོ་རང་སློབ་སྦྱོང་ལ་ཡང་ལྷོད་ཡངས་བཏང་ཙང་ད་ལྟའི་མདོག་དེ་ཆགས་པ་རེད། ད་ད་དུང་ཤུགས་མ་བརྒྱབ་ན་སློབ་གྲྭ་ཆེན་མོ་ག་འདྲས་སུ་ཡོང་གི་རེད་ཨ། ད་ངས་དེ་ཉིན་གྱི་བདེ་སྐྱིད་ཚོགས་དེ་ག་དུས་ལོག་ཐུབ་རེད། རང་སློབ་གྲྭ་ཆེན་མོའི་བརྡ་ཐོ་འདུག་སེ་འབྱོར་བ་ད་ག་ཨ་མས་རང་སྐྱིད་ཅང་ཅེས་བཞག་དེ་གོ་བྱུང་ངས། འོ་ད་ཟླ་བ་3་འགོར་དགོས་རེད་ད། ཟླ་བ་1། ཟླ་བ་2། ཟླ་བ་2། ཨ་ང་ཤི་བ། སྐལ་བཟང་ལགས། ག་ན་སོ། མེ་ཏོག་ཡང་ཡང་མཉམ་པོ་སླེབས་སོང་ངས། མེ་ཏོག་སླེབས་མ་སོང་ཨ། ཨ་ཙི། ང་སློབ་གྲྭའི་དགོང་དག་ད་ཐུག་ཏུ་སྒུག་བསྡད་པས་ནི་མར་ཐོན་ཉན་མི་འདུག་ང་ནི་ཡང་ཡང་མཉམ་པོ་ཕྱིན་མེད་འགྲོ་བསམ་བྱུང་། ཨ་ལས། ཡ་ཡ། དེ་ཤི་ད། མེ་ཏོག་མཐོང་བྱུང་ངས། དེང་གི་ཟིན་བྲིས་ནང་ནས་མར་ཐོན་ཡོང་དུས་ང་གཉིས་མཉམ་དུ་ཡིན་ད། ཨ་ནི། དྲན་ལྷ་འོང་མ་བྱུང་ག་ཕྱིན་ན། རང་བསམ་བློ་ཡག་པོ་ཅིག་གཏོང་དང་། རྒན་ལགས་ཀྱིས་ཉར་མ་སོང་ཨ། ཉར་མ་སོང་། མེ་ཏོག་ག་ཉར་སྲིད་རེད། ཨ་ཙི་འོ་རེད། ཨ་ནི། སློབ་གྲྭ་གཞན་དག་མཉམ་དུ་འགྲོ་གི་ཡིན་ཟེར་གྱི་ཟེར་འདུག་གས། རེད་ད། གལ་སྲིད་མི་འདུག་ཏག་ཏག་རེད། ག་ཅི་སོང་། དེ་རིང་ཨང་རྩིས་ཡིག་ཚད་སྤྲད་སོང་། ཨ་ནི། མེ་ཏོག་མོ་རང་སྒེར་གཅོད་ནང་ཟ་འདུག་ག་ཕར་ལོག་དང་ཨ་མ་ལགས་ཀྱིས་ཤེས་བྱས་ཡོད་རེད་ལབ་བྱས་བྱས་ཞིབ་ཅིག་ངུས་སོང་། ཟས་ལ་ཐུགས་རྗེ་མ་གནང་ལ། རེད། སེམས་པ་རྫོགས་པ་ཆེ། ཁ་ཆུ་མི་ཆུ་དེ་འདྲ་བྱེད་ཨ་ཡོད་ཨ། དེ་འདྲ་བྱེད་ཡོད་མ་རེད་འོ་དེ། རེད། ང་མགྱོགས་ཅིག་འཚོལ་ག་ཕྱིན་མི་ཤེས། མེ་ཏོག་དེ་སླེབས་སོང་ན་ཁོ་ཆེ། ང་ཞལ་པར་ཞིག་སྐྱོན་རོགས། ལགས་སེ་ལགས་སེ་གནང་ན་མོ། ཨ་ཅག་ག་ལེར་ཤེས་ཤེས། ཙི། བུ་མོ་འདི་ག་པར་ཕྱིན་པ་ཡིན་ན། ག་རེ་ཕྱིན་ན། དགེ་རྒན་གསུང་གི་འདུག་གས། དགེ་རྒན་གསུང་གི་འདུག་མ་གཞི་ཁོ་ནས་ངའི་སྤུ་གུའི་ཨ་མ་ཟེར་ཏེ། སྤུ་གུ་ཡང་བྱམས་པ་བྱ་དགོས་རོ། དེ་ད་ཁོ་ཨ་ཕ་ཞེ་ན་པོ་ཞིག་དེ། བྱས་ཙང་། སྙིང་རྗེ་སྤུ་གུ་ཞིག་སྙིང་རྗེ། ཞེ་ང་ཟིག་མེད་ད། འོ་ཙི་ཨ་ཅག་ཞོགས་ཀས་ངས་ག་རེ་བྱས་སོང་། མ་རེད། ང་ད་ལྟ་ལྷང་དང་ང་ལ་ཡ། མེ་ཏོག་ཨ་མ་ལགས་ཁ་སང་མེ་ཏོག་བརླག་བཞག་ཟེར་དེ་ནས་ཡ་འཚོལ་ག་ཡོང་དུས། ཁོ་རང་ནི་སྙིང་རྗེ་གདུང་ཤེས་ཁོ་རང་ལོག་བཞག་རེད་ཤག་སྙིང་རྗེ། མ་གཞི་ཁོ་ནས་མེ་ཏོག་ཨེ་ཁྱད་མཚར་རེད། སོ་སོའི་ཨ་མ་ལགས་ལ་ཡ་མི་སློབ་གྲྭ་ཚ་ནས་སློབ་དེབ་གཡར་ག་འགྲོ་ཡིན་ཟེར་ལབ་དགོས་རེད་པ་ནི། རེད་མ་རེད། མེད་མེད་དོ། ནི་ན། ཨ་ཅག་མོ་རང་ཁོ་རང་ཞེ་དྲག་ཚ་ནོ་ད། ད་ལས་ཁྲེལ་པོ་ཁྲེལ་བྱུང་། དེ་སུ་དང་ཁྲེལ་སྐྱེ་བ་ན། ཁྲེལ་བྱུང་བ་ན། ཨ་ཅག་ངེད་གཉིས། མ་གཞི་ན་སྤུ་གུ་འཕྲུལ་ཆས་ནི་མ་རེད། རྩེད་མོ་རྩེ་ག་ཏིས་ཏིས་བཏང་པ་ག་རེ་བར་བས། རེད། རེད་དེ་རེད་དེ་ལས། ཨ་མི་མེ་ཏོག་ཨ་མ་ལགས་ཀྱིས་ཁོ་རང་གི་ཨེ་འདྲ་གནང་ཡ་དེ་ཚོ་གང་ག་མེ་ཏོག་ཆེད་དུ་རེད། ཕ་མ་ལས་ཁག་ཡོད་མ་རེད་སྙིང་རྗེ། རེད་རེད། ད་ཡིན་ནའི་ཨ་ཅག་ང་ཚོ་སྔོན་མ་སློབ་གྲྭར་འགྲོ་དུས་ཙམ་པ་དེ་འདྲས་བྱེད་ཡ་ག་པར་ཡོད་རེད། རེད་དེ་རེད་དེ་ལས་མི་ཧ་ད་སྤྱི་ཚོགས་འཕེལ་རྒྱས་ཕྱིན་པ་ད་སྔོན་མ་དང་བསྡུར་ཡ་ག་པར་ཡོད་རེད། དཔལ་འབྱོར་ཡར་ཕྱིན་འཚོ་བ་དང་གང་ཅིའི་ཐད་ལ་ཡ་ཡར་རྒྱས་འགྲོ་གི་ཡོད་རེད་པ། བྱས་ཙང་ཡོན་ཏན་མ་སྦྱངས་པ་ཡིན་ན་རྗེས་མ་སོ་སོའི་མ་འོངས་པའི་བདེ་སྐྱིད་ཀྱི་འཚོ་བ་དེ་ག་འདྲ་སེ་བསྐྲུན་དགོས་རེད། མ་རེད་པས། རེད་ཙང་བྱས། ད་བི་ཤ་སྤུ་གུ་དེ་ཡ་སྦྱང་ཡ་མང་ཞིག་རེད། གལ་སྲིད་ངའི་ཀླད་པ་ཞིག་ད་ཡིན་ན་ལག་ཁེལ་ས་མ་རེད། ཆོ། མེ་ཏོག་ཨ་མ་ལགས་ལ་ཡ་སྤུ་གུ་ཆོག་ར་སོ་ཅིག་ཡིན་ན་ཨ་ནི་ནི་དཔེ་གསར་རེད། ག་དུས་ནས། ནི་ཝེ་རི་སྨན་ཁང་ག་ཚོད་རྒྱས་པ་གྱིས། ཤེས་ཀྱི་ཡོད། རེད། ང་ཚོ་ཡོད་པ་དེ་ཡང་ལག་རྩལ་དང་ཚའོ་ཚའོ། ལ་ཡ་ཚོ་ཡིན། རེད་རེད་རེད། མ་བྱེད་ལ། ང་ལག་རྩལ་ཡོད་ན་ཐབ་ཚང་ནང་ལ་ངོམ་རོགས་གནང་། ཁོང་ཁྲོ་ཕེབས་ནས་ཤག་ཨ་ཙི་མེ། ད་ལྟ་མེ་ཏོག་སྐོར་བཤད་ཀྱི་བཤད་ཀྱི་ཡང་ངའི་གོས་ཁ་ཟ་སོང་། ཅོ་མ་བྱེད། ཅི་ཅི་ཅི། ཙི་ག་ལ་ཞིག་བཤད་ཆོག་ཙི་ག་ཆེབ་རེད། སྐོར་རྒྱབ་ཅིག་བསྡད་འདུག་ག་ཨ་ལས། ད་རུང་སྐར་མ་ཐུང་གི་རེད་ལབ་ར། མི་ཆོག་ལྟོས་དེ་ན་འཛུལ་ར། ཨ་ནི་འདི་ཆུ་བོ་རེད། ཁོ་གོ་བ་ཆགས་པ་རེད། ཨ་ལ་ང་རྣམ་གྲངས་ལ་འདས་ག་འདི་ཡ་ཙི་ནི། ཨ་ཙི་ད་ང་རྒྱབ་ཅིག་ཞིག་ཙི་ང་རང་ནས་ཡོང་ཞིག་ད། ང་ད་འདུག་མི་འདུག་ང་ད་མེད། ད་ཞེ་མ་རེད། ཨ་མ་ཡིག་ཚད་བཏང་བཏང་ཚར་རེད། ད་ལྟ་རྒྱུ་རེད། རེད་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 རེད། ད་ད་ཅི་མེད། ཨ་ཙི། ཐོན་སོང་ཐོན་སོང་། ཐོན་ཤག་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 ཨ་ཙི། ག་ཚོད་བཏང་འདུག་བཏང་ད། བདེ་སྐྱིད་གཡང་འཛོམས། ག་ཚོད། རྒྱ་ཡིག་96། 96། ཨོ། བོད་ཡིག་99། 99། ཨང་རྩིས་72། 72། དབྱིན་ཇི། དབྱིན་ཇི་ག་ཚོད་བཏང་འདུག 67། 67། ཕྱོགས་བསྡུས། 132། 130། བསྡོམས་པས། ཨོ། བསྡོམས་པས་ཨ་མ་ལགས། ག་ཚོད། བསྡོམས་པས་368་དང་ཚེག་ལྔ་ཤག་ང་ཡག་པོ་བཏང་ཤག 68་དང་ཚེག་ལྔ། ཡ། ཡ་ཡ། ཡིག་ཚད་ཡག་པོ་ཞེ་པོ་བཏང་ཤག་ད་ཁོ་གི་ལྷོད་ལྷོད་བྱས་སེམས་ཚེགས་མ་བསྡད་ཀྱི་དེ་ག་རེ་བྱེད་ཡ། ད་རུང་ང་ཚོའི་སློབ་གྲྭ་ཆེན་མོའི་བརྡ་ཐོ་འབྱོར་གི་རེད་ཟེར་ར། ང་དེ་སྒུག་བྱས་བསྡད་ཡོད། ཨོ་ལེ། བུ་མོ་འདི་དངངས་སྐྲག་ཚ། ད་ལྟ་སྒུག་དེ་སྒུག་མ་རེད་ཅེས། ད་མ་གཞི་ཁོ་ནི་རང་སྤུ་གུ་རྩེད་མོ་རྩེ་སོང་ཅོག་ག་དེ་སྒུག་བྱས་བསྡད། སྐུ་མཁྱེན་ཅོ་ཅོ་རང་ཟེར་བར་དེ་འདྲས་དུས་དུས་ངའི་བརྡ་ཐོ་བརླག་ག་བྱས། ང་དཔེ་དཔེ་ཟེར། ཡ། ཨོ་ད་ག་རེད་ད། ད་ག་རེད་ད། ཡ། ཡིག་ཚད་ཡག་པོ་བཏང་ད་བ། ཡ་བུ་སྙན་པོ་ཡིན་ད། ལགས་སོ། ཡ་བུ་ད། ལགས་སོ། བུ་མོ་འདི་ལས་ཁ་བསྡད་ཅིག་ཨ་མ་དང་ཆ་ཆ་རྐྱང་། ཨ་མ་ཨ་མ་ཨ་མ་ང་འབྱོར་བྱུང་། ཡ་ཡ། སློབ་གྲྭ་ག་པར་ཚུད་དོ། ཅང་སུའུ་ཞིང་ཆེན་དཔལ་འབྱོར་དོ་དམ་སློབ་གྲྭ་ཆེན་མོ་ཚུད་ཤག་ཨོ་ཡ་སྟབས་ཡ་སྟབས་ཡ། ཨོ། ཅང་སུའུ་སློབ་གསོ་ནི་རྒྱལ་ཡོངས་སྐད་གྲགས་ཡོད་ད། རེད། ཨོ། མེ་ཏོག་ཨང་རྟགས་ཐོ་འབྱོར་མེད་འགྲོ། ཨོ་མེ་ཏོག་ལ་རྟགས་ཐོ་འབྱོར་ཤག་པེ་ཅིང་གི་སློབ་གྲྭ་ཆེན་མོ་ཅིག་ཚུད་ཤག་ས། ཨོ་སྟབས་ཡ། རེད། སྟབས་ཡ་ཡང་ཡང་། སློབ་གྲྭ་ཡག་པོ་བྱས་རྒྱུགས་ཨ། ཅོ་རྗེས་མ་འབའ་སོང་རང་ལྟ་ག་མྱོང་། ཅོ་རང་སྦག་སྦག་དགོས་པ་ཡིན་ན་ཡང་ཡང་ཞིག་དང་སློབ་གྲྭ་ཐོན་ལས་རག་ཚང་མ་ཚང་། ཡ་ཆོམ་ལས་རྒྱོ། ཨ་སི་ཡ། ཨ་ཅག་ནི་ན། ཅོ་ལྟོ་གོས་དང་ང་ཚོ་དང་པོ་ཐུག་དུས་སང་ལི་བཏང་མཁན་པ། ད་ལྟ་ནི་ན་མོ་ཊ་བཏང་མཁན་པ། ངས་བལྟས་ན་ཏན་ཏན་འབར་གས། ཅི་རེད་ལ་ཟིན་ན་ཁོ་ཚོ་ཡིན་ན་ནང་ཏི་ཤུ་བུ་ཏྲི་དང་རེད། འོ་རེད་ཅི་ད། ད་ཡང་ཡང་སློབ་གྲྭ་ཆེན་མོ་ཚུད་རུ་བ། ང་རང་ལས་རྡོག་རྩིས་སྤེལ་བསམ་རེད། བྱས་ཙང་དགའ་སྐྱིད་རྟེན་འབྲེལ་གྲ་རྒྱས་པོ་བྱེད་མ་འགྲོ་ཟེར། འདི་ཚོ་ཨ་ཅང་ཅང་ནི། སྤུ་གུ་ཤུགས་འདུག་ཟེར་དུས་ང་རང་ཚོ་རྟེན་འབྲེལ་མ་བཏང་དུས་འདྲིས། ཉེ་ཉེ་ཉེ་ལ། རྒྱ་ཆེན་པོ་ཞིག་རག་མི་འདུག་ནས་ནས་ནས་ནང་ཁུག་དེ་ནང་ཁུག་དེ། ད་རེས་ཀྱི་གཟའ་སྤེན་པ་དེ་དགའ་སྐྱིད་བཏང་མཁན་མང་པོ་འདུག་ཡང་མེད་ན་དེ་དུས་གཏན་འཁེལ་བཞག་ན། གཟའ་སྤེན་པ་ཨེ། འོ་ལེ་ཏོག་ཙམ་ཤེས་ཀྱི། ཨོ་ཨ་མ་ལགས། ཡོ་ཡོ་མ་ཅི་ལགས། ཨ་ནི་ཡང་དཀའ་ལས་དེ་སོ་གོ་ཁེབས་འདུག་བ་ལེ། ཨོ་ཙི་ཡིན་དུ་ཡིན་ཡང་ཡང་བྱེད་འདུག་ཨ། ཡང་ཞིག་བའི་སྐུ་མགྲོན་གང་སྒུག་དེ་ཤག་རེད་ཟེར་རེད། འདི་འདྲ་ཨ་ནི། གནའ་ཉམས་ལྡན་པའི་ལྷ་ས་ལྕགས་ཁམས་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ།